སྐུ་ཁམས་བཟང་། བོད་རྒྱལ་ལོ་2145། བོད་ཟླ་9པའི་ཚེས་པ་9། ཕྱི་ལོ་2018། ཟླ་བ་10པའི་ཚེས་18། གཟའ་ཕུར་བུའི་ཉིན་གྱི་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། ང་ཚོའི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། གཟའ་ལྷག་པའི་སྔ་དྲོར་རི་ཉིལ་བའི་རྐྱེན་གྱིས་བོད་ཀྱི་ཡར་ཀླུང་གཙང་པོ་འགག་འདུག་ཀོང་པོ་ཉིང་ཁྲི་ཁུལ་སྨིན་གླིང་རྫོང་ཁོངས་སུ་གྲོག་རོང་དུ་རི་ཉིལ་ནས་ཡར་ཀླུང་གཙང་པོ་འགག་ཡོད་པ། རྒྱ་ནག་གཞུང་གཉེར་གསར་ལམ་གྱིས་གནས་ཚུལ་སྤེལ་འདུག་པས། ཚེས་17གྱི་ཉིན་གྱི་ཐོ་རེངས་ལ། སྨིན་གླིང་རྫོང་གི་རྒྱ་ལ་གྲོང་ཚོའི་ཉེ་འགྲམ་གྱི་ཡར་ཀླུང་གཙང་པོ་འགག་པའི་རྐྱེན་གྱིས། ལམ་གཅིག་ལས་མེད་པ་དེ་ཆུས་བསྣུབས་ཡོད་པ་དང་། རྒྱ་ལ་གྲོང་ཚོའི་བོད་མི་དང་ཕྱི་ནས་ལས་ཀའི་ཆེད་དུ་ས་གནས་སུ་ཡོད་པ་རྣམས་གནས་སྤོས་བྱས་ཡོད་ལ། གནས་ཚུལ་ཐོན་པར་གཞིགས་ན། མི་6000ཙམ་གནས་སྤོ་བྱེད་དགོས་བྱུང་ཡོད་པ་དང་། མི་ཤི་རྨས་དང་གནོད་སྐྱོན་ཚབས་ཆེན་པོ་བྱུང་ཡོད་མིན་གྱི་གནས་ཚུལ་ཐོབ་མི་འདུག་གཙང་པོ་འགག་སར་རྒྱ་ནག་གཞུང་གིས་རོགས་རམ་དང་ལྟ་རྟོག་བྱེད་པའི་རྣམ་པ་ཐོན་ཡོད་ཀྱང་། ས་གནས་མི་མང་ལ་ནང་གི་གནས་ཚུལ་ཕྱི་ལ་བཤད་མི་ཆོག་པའི་སྡིགས་སྐུལ་བཏང་པ་གནས་ཚུལ་ཡོང་ཁུངས་ཀྱིས་འདི་ག་རླུང་འཕྲིན་ཁང་ལ་བཤད་སོང་། ཉིན་ཁ་ཤས་རིང་བོད་མཐོ་སྒང་དུ་འབྲི་ཆུ་དང་ཡར་ཀླུང་གཙང་པོར་རི་ཉིལ་ཏེ་གཙང་པོ་འགག་ཡོད་པ་དང་། བོད་ཀྱི་གངས་རི་དང་འཁྱགས་རོམ་ནི་ཨེ་ཤི་ཡའི་ཆུ་མཛོད་ཡིན་ཡང་། མཐོ་སྒང་དུ་ཚ་དྲོད་ཆེ་རུ་ཕྱིན་ཏེ་འཁྱགས་རོམ་བཞུར་ཚད་མགྱོགས་སུ་ཕྱིན་ཡོད་པ་རེད། རྒྱ་གར་ཤར་ཕྱོགས་ཀྱི་མངའ་སྡེ་ཨོ་ཌི་ཤ་དང་ཨན་དྷྲ་པྲ་དེཤ་ནང་རླུང་འཚུབ་རྒྱུག་འདུག་བདུན་ཕྲག་གཅིག་ཙམ་གྱི་སྔོན་ལ་རྒྱ་གར་ཤར་ཕྱོགས་ཀྱི་མངའ་སྡེ་དེ་གཉིས་ནང་དུ་རླུང་འཚུབ་རྒྱུག་འདུག་པས། གཙོ་བོ་ཨོ་ཌི་ཤའི་མངའ་སྡེ་རྫོང་གཉིས་ལ་གནོད་སྐྱོན་ཆེན་པོ་ཐེབས་འདུག་པས། མངའ་སྡེའི་ནང་ཆར་རླུང་གི་རྐྱེན་གྱིས་མི་27འདས་གྲོངས་སོང་ཡོད་པ་དང་། མི་306,000ལྷག་གནས་སྤོས་བྱས་ཡོད་པ་དང་། གཞུང་གིས་ས་གནས་སུ་རོགས་རམ་གནང་རྒྱུ་ཁས་ལེན་གནང་འདུག་ཆར་རླུང་གནོད་འཚེ་ཆེ་ཤོས་ཕོག་སའི་ཨོ་ཌི་ཤའི་ག་ཇ་པ་ཏི་རྫོང་ཁོངས་སུ་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་ཆགས་ཡོད་པ་དང་། བོད་མིའི་གཞིས་ཆགས་སུ་མིའི་སྲོག་སྐྱོན་བྱུང་མེད་ཀྱང་། གཞིས་ཆགས་ཀྱི་ཞིང་པའི་ཨ་ཤོམ་གཙོ་བོར་བྱས་པའི་སྟོན་ཐོག་བརྒྱ་ཆ་90ལྷག་འཕྲོ་བརླག་སོང་ཡོད་པ་མངའ་སྡེའི་སོ་ནམ་སྡེ་ཚན་གྱིས་ལྟ་སྐོར་ཕྱིན་པའི་རྗེས་སུ་བརྗོད་ཡོད་པ་རེད། ཞིང་ལས་གཉེར་མཁན་བོད་མི་མང་ཆེ་བའི་འཚོ་རྟེན་འདི་ལས་མེད་པ་དང་། མང་ཆེ་བས་བུ་ལོན་ལེན་ཏེ་སྟོན་ཐོག་འདེབས་ལས་བྱེད་བཞིན་ཡོད་པས། སྟོན་ཐོག་འཕྲོ་བརླག་ཕྱིན་པ་དེ་དཔལ་འབྱོར་གྱི་གྱོང་གུན་ཆགས་ཡོད་ཅེས། ཞིང་འགོ་ཆོས་འབྱོར་བསམ་གྲུབ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་སོང་། མངའ་སྡེའི་གཞུང་དང་རྫོང་གཞུང་གིས་གློག་དང་ཆུ་ཆད་པའི་དཀའ་ངལ་སེལ་ཐབས་གནང་བཞིན་ཡོད་ཀྱང་། གཡས་གཡོན་དུ་ཤིང་སྡོང་དང་གློག་གི་ཀ་བ་མང་པོ་རིལ་ཡོད་པར་བརྟེན། བསྐྱར་གསོ་བྱེད་རྒྱུར་དུས་ཚོད་འགོར་པོ་ཆགས་ས་རེད་ཅེས་ཞིང་འགོ་ཆོས་ནོར་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་སོང་། ཕུན་ཚོགས་གླིང་བོད་མིའི་ཞིང་པ་ཚོས་མཉམ་འབྲེལ་དང་བོད་མིའི་སྒྲིག་འཛུགས་ས་ནས་རྒྱ་གར་གྱི་ཧིན་སྒོར་སྒོར་མོ་འབུམ་མང་པོ་བུ་ལོན་གཡར་ཏེ་གཙོ་བོ་ཨ་ཤོམ་བཏབ་བཞིན་ཡོད་པར་བརྟེན། འདི་ལོའི་སྟོན་ཐོག་བསྡུ་རྒྱུ་མེད་པ་ཆགས་འདུག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གོ་སྒྲིག་གནང་པའི་ཐོག་སྤྱི་ཟླ་10པའི་ཚེས་17གཟའ་ལྷག་པའི་ཉིན་རྒྱལ་ས་ཝ་ཤིང་ཊོན་མངའ་ཁུལ་གྱི་བོད་མི་རྣམས་ཀྱིས་ཉེ་ཆར་གྲོས་ཚོགས་འོག་མས་གཏན་འབེབས་གནང་བའི་བོད་ལ་ཕར་འགྲོ་ཚུར་འོང་གི་ཐོབ་ཐང་འདྲ་མཉམ་དགོས་པའི་ཁྲིམས་གཞིའི་གྲོས་འཆར་དེ་ལ། གྲོས་ཚོགས་གོང་མའི་འཐུས་མི་རྣམས་ཀྱིས་ཀྱང་དེ་མཚུངས་ཀྱི་རྒྱབ་སྐྱོར་གནང་སྐྱོང་ཡོང་བའི་ཞུ་སྐུལ་གྱི་ལས་འགུལ་ཞིག་སྤེལ་ཡོད་ཅིང་། ཁྲིམས་འཆར་དེ་ནི་རྒྱ་ནག་གཞུང་འབྲེལ་གྱི་མི་སྣ་ཨ་མི་རི་ཀའི་ནང་ཡོང་ཆོག་གི་ཡོད་པ། དེ་བཞིན་ཨ་མི་རི་ཀ་བ་རྣམས་ཀྱང་བོད་ལ་བསྐྱོད་པའི་ཐོབ་ཐང་འདྲ་མཉམ་དགོས་པའི་ཁྲིམས་འཆར་ཞིག་ཡིན་པ་རེད། ཨ་མི་རི་ཀ་དང་སའུ་ཏི་ཨ་ར་བི་ཡ་རྒྱལ་ཁབ་ནི་མཐུན་ཕྱོགས་རྒྱལ་ཁབ་ཡིན་ཀྱང་། ཉེ་ཆར་སའུ་ཏིའི་གསར་འགོད་པ་སའུ་ཏི་གཞུང་གི་བཀའ་བཀོད་འོག་ཏུར་ཀི་རུ་བསད་པ་རེད་ཅེས་འགྲེལ་བཤད་བརྒྱབ་མཁན་བྱུང་བར་བརྟེན། འབྲེལ་ལམ་སྟབས་མི་བདེ་བ་ཆགས་འདུག་པས། སྤྱི་ཟླ་10པའི་ཚེས་2ཉིན་ཐུར་ཀི་རུ་རྟེན་གཞི་བྱས་པ་སའུ་ཏི་ཨ་ར་བི་ཡའི་དོན་གཅོད་ཁང་དུ་སའུ་ཏི་མི་སེར་གྱི་གསར་འགོད་པ་ཁ་ཤོ་གི་བསད་པ་རེད་ཅེས་ཐུར་ཀིའི་གཞུང་གིས་བཤད་ཡོད་པ་དང་། ཡང་སའུ་ཏི་གཞུང་གིས་ཁོང་བསད་པར་ངོས་ལེན་བྱས་མེད་པའི་མཚམས་སུ། ཨ་མི་རི་ཀའི་སྲིད་འཛིན་ཁྲམ་གྱིས་ཐུར་ཀིའི་ངོས་ནས་མི་བསད་པའི་དཔང་རྟགས་དང་བརྙན་ཡོད་ན་སྤྲོད་དགོས་གསུངས་པ་དང་ཆབས་ཅིག་ཏུ། སའུ་ཏི་ཨ་ར་བི་ཡ་ནི་ཨ་མི་རི་ཀའི་མཐུན་ཕྱོགས་རྒྱལ་ཁབ་ཡིན་སྟངས་སྐོར་གསུངས་འདུག་སྲིད་འཛིན་གྱིས་སའུ་ཏི་ནི་ང་ཚོའི་མཐུན་ཕྱོགས་རྒྱལ་ཁབ་ཡིན་པ་དང་། ཨ་མི་རི་ཀའི་ས་ནས་དམག་སྡེའི་ཡོ་ཆས་ཕོན་ཆེན་པོ་ཉོ་མཁན་ཡིན་པ་མ་ཟད། དངོས་ཟོག་མང་པོ་ཉོ་བཞིན་ཡོད་ཅེས་གསུངས་འདུག་དེའི་རིང་ཨ་རིའི་ཝ་ཤིང་ཊོན་ཕོ་སི་གསར་ཤོག་གི་སྟེང་ལ་གསར་འགོད་པ་ཁ་ཤོ་གིས་གར་སོང་ཆ་མེད་མ་སོང་སྔོན་ལ་བྲིས་པའི་རྩོམ་མཐའ་མ་དེ་སྤེལ་ཡོད་ལ། རྩོམ་བྲིས་ཏེ་ཁོང་གིས་སའུ་ཏི་རྒྱལ་རྒྱུད་ཀྱི་དབང་སྒྱུར་ལ་སྐྱོན་བརྗོད་བྱས་པ་དང་། དཀྱིལ་ཤར་རྒྱལ་ཁབ་ཏུ་གསར་འགོད་རང་དབང་དགོས་པའི་སྐོར་རྩོམ་བྲིས་ཡོད་པ་དང་། ཁོང་གཞན་གྱིས་མཐོང་བའི་དུས་ཚོད་མཐའ་མ་དེ་སྤྱི་ཟླ་10པའི་ཚེས་2ཉིན་ཐུར་ཀི་རུ་གཉེན་སྒྲིག་ཡིག་ཆ་ལེན་ཆེད་སའུ་ཏི་དོན་གཅོད་ཁང་དུ་ཕྱིན་པའི་སྐབས་སུ་ཡིན་པ་རེད། མཚམས་འདི་ནས་དེ་རིང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།